ཡང་སྲིད། སྲིད། ཉི་མ་གྲོངས་འགྲོ་མཁན་གྱི་བློ་བཟང་རྒྱ་མཚོ་ཡོད་རེད་བ། འདི་ཁོ་རང་ཡང་སྲིད་རེད་རྒྱལ་བ་རིན་པོ་ཆེ་འདི། འདི་ཚང་མ་མཚན་ཉིད་གྲྭ་ཚང་ཁོངས་ཡིན་རྒྱལ་བ་རིན་པོ་ཆེ། ཁོང་ཚོས་ལོ་50ཐམ་པ་དབུ་བརྙེས་ནས་འདི་རེད་ཤག་དུས་ཆེན། ད་དཔེ་ཆ་འོ་ཞིག་ལྟ་དགོས་ད། འདུལ་བ་ལོ་རིམ་དང་པོ་ཡོད་ལ། འདུལ་བ་ལོ་རིམ་འདུལ་བ་ལོ་རིམ་དང་པོ་ལ་ཕེབས་ནོ། གྲོངས་འགྲོ་ག་ས་ང་ཚོ། བློ་བཟང་རྒྱ་མཚོ། བློ་བཟང་རྒྱ་མཚོ། ཞེ་དྲག་ཡག་པོ་ཡོད་རེད། ཤེས་སོང་ང་། ད་དེ་ཡང་སྲིད་ཆགས་ཡོང་དུས་སོ་སོས་དཔེ་ཆ་ཡག་པོ་ཞིག་བལྟས། ཨ་ནི་ཉམས་ལེན་ཡག་པོ་ཞིག་བྱེད། ཐོས་དོན་སྒྲུབ་ལ་གཞོལ་ཟེར་ཏེ། མཁན་ཆེན་ཞི་བ་འཚོ། མཚན་ཉིད་50གི་ལོ་50འཁོར་བའི་གི་དེ་ཡི་གོང་ས་མཆོག་ལ། འདི་མཚན་ཐོ་ཚིག་བཟུང་ཡིན། མཚན་ཐོ་ཚིག་བཟུང་། ལགས་སོ། དེ་ནི་མ་ཚང་མ་མཚན་ཉིད་གྲྭ་ཚང་སློབ་ཟུར་ཡིན་རྒྱལ་བ་རིན་པོ་ཆེ། དཔེ་ཡག་པོ་རེད། སློབ་གྲྭ་ཟུར་པ་ཁོང་ཚོས། ལགས། འདི་ཚང་མ་སློབ་ཟུར། འདི་རྒན་དམ་པ་གི་གསུང་རྩོམ་པོ་15ཡོད། པོ་ཏི་15། ལགས་སོ། འདི་ཚང་མ་མཚན་ཉིད་གྲྭ་ཚང་། སྐུ་ཞབས་གུ་རུ་རིན་པོ་ཆེ་ཡིན་ནོ། ནོ་འདི་ཁོ་རང་ཚོ་མཁྱེན་གྱི་རེད། ལོ་ཆེན་རིན་པོ་ཆེ། ཡ་རྗེ། ཡ་རྗེ་ཞེ་རེ་རྗེ། ལོ་ལོ། ལྕགས་ཟམ་རིན་པོ་ཆེ་ནོ། ལྕགས་ཟམ་རིན་པོ་ཆེ་ནོ། ཟིན་བྲིས་ཞུ་ཞུ། ཨོ་ཡ། མཚན་ཉིད་སློབ་ཟུར་རྐྱང་རྐྱང་ནས། ཨོ་དེ་རིན་པོ་ཆེ། ང་ཚོ་ཆོས་འཁོར་རིན་པོ་ཆེ། ཆོས་འཁོར་རིན་པོ་ཆེ། ཞེ་རེ་རྗེ། རིན་པོ་ཆེ་ཡ་རྗེ། ཨ་ལགས་མཁན་པོ། ང་ཚོ་བོད་ཀྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་དངོས་གནས་དྲང་གནས་ནང་དོན་རིག་པ་དེའི་རིག་པ་དང་ལྡན་པའི་ཐོག་ནས་འདུག་སེ་འགྲོ་བསྡད་ཡ་གཅིག་གི། ད་དེ་འདྲས་འདི་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་དེ་སྔ་ནང་ཆོས་དོ་སྣང་མེད་མཁན་ཚོས་གཞི་ནས་དོ་སྣང་གསར་པ་ཅིག་བྱས་ཡོང་གི་འདུག་བ། ང་ཚོའི་སྐྱེ་བ་སྔ་ཕྱི་དང་དེ་ཚོའི་གྲས་དེ་ཡང་སྟོང་རུང་གི་རེད། འཕྲལ་དུ་ང་ཚོའི་སེམས་ཀྱི་ཞི་བདེ་བཟོ་ཡག་སེམས་འཁྲུག་ཡོང་ཡག་གི་དེ་ཚོའི་གྲས་དེ་སེམས་ཕར་ལྷོད་ལྷོད་བྱས་ཡོང་ཡག་གི། ད་གང་ལྟར་བསླབ་བྱ་ཡོད་བསྡད་པ་དེ་ཡིན་དེ་ཁ་ཡོད་ལག་ཡོད་ཀྱི་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་བྱེད་ཐུབ་ཀྱི་འདུག་བ། ང་རའི་ངོས་ནས་ཆ་བཞག་ནས་ཅིག་བོད་ལ་ཡང་སློབ་སྦྱོང་བྱས་བཞག་པ་དང་ང་རང་ཚོ་ད་ཅིག་གཞུང་ཆེན་ཚོའི་ནང་ལོགས་ལ་བཤད་བཞག་པ་དེ་ཡིན་དེ་ད་ང་རང་ཉམས་ལེན་བྱེད་ཀྱི་ཡོད་ལ། ཏན་ཏན་དེའི་སེམས་ལ་ཡང་ཕན་ཐོགས་ཞེ་པོ་ཞིག་ཡོང་བསྡད་ཀྱི་འདུག་བྱས་ཙང་ཆོས་གྲོགས་ཚོས་གང་ལྟར་གཞུང་ཚོའི་ནང་ལ་གསུངས་བཞག་པ་དེ་ཡིན་དེ། སོ་སོ་སེམས་རྒྱུད་ལ་སྦྱར་ནས་ཨ་ནི་ག་ཚོད་ཐུབ་ཐུབ་ཀྱི་ཉམས་ལེན་བྱེད་ཐུབ་ན། ཨ་ནི་སོ་སོའི་སེམས་ཞི་བདེ་ལྷོད་ལྷོད་ཡོང་ཡག་ངོ་ཤེས་པ་ཚོ་ལས་ཅིག་གི་སེམས་ཀྱི་ཞི་བདེ་ག་འདྲས་ད་སྒྲུབ་ཡག་གི་མིག་དཔེ་ཕ་གིར་མཚོན་ཐུབ་ཡག་རུ་ཅིག་གི་དེ་དཔེ་ཡག་པོ་འདུག་ང་ཆ་བཞག་ནས་ཉིན་རེ་བཞིན་དུ་ཞོགས་ཀས་ཡར་ལངས་པ་དང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ངས་བསམ་བློ་གཟབ་གཟབ་ཞིག་བཏང་གི་ཡོད། དེ་སེམས་ལ་ཞི་བདེ་ཏན་ཏན་ཁྱད་པར་འདུག་ཨ་ནི་སེམས་ཀྱི་ཞི་བདེ་ལ་བརྟེན་ནས་ལུས་ཀྱི་འཕྲོད་བསྟེན་ལ་ཕན་ཐོགས་ཡོང་བསྡད་མཁན་ཅིག་གི་ཤེས་སོང་ང་། ཅིག་སེམས་འཁྲུག་བསྡད་ཡ་མེད་བསྡད་མཁན་ཅིག་གི། དཔེར་ན་རྒྱ་མི་གུང་ཁྲན་ཆ་བཞག་ན་ཅིག་ང་ཚོ་བོད་ལ་ཡ་ནག་པོ་ཞེ་དྲག་བྱེད་ཀྱི་ཡོད་རེད་དེ། ཡིན་ནའི་དེ་དམིགས་བསལ་གྱི་སྙིང་རྗེ་སྒོམ་ཡག་དང་གཏོང་ལེན་སྒོམ་ཡག་མ་གཏོགས་ཅིག་གི་དེ་ལ་ཡ་ཅིག་གི་སེམས་ཁོང་ཁྲོ་ལངས་ཡག་བཟོ་འདྲ་ཅིག་གི་མི་འདོད་པ་སྐྱེ་ཡག་དེ་འདྲས་ཡོང་གི་མི་འདུག་དངོས་གནས་དྲང་གནས་ཀྱི་དཔེ་བརྩེ་སེམས་རང་བྱས་བྱས། བྱས་ཙང་ད་ང་རང་ཚོ་སྤྱོད་འཇུག་ནས་གསུངས་པ་ནང་བཞིན། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་དེ་དེ་ངས་སྨོན་ལམ་འདི་རྒྱག་གི་ཡོད། ནམ་མཁའ་མ་ཟད་ཀྱི་བར་ལ་ཡ་གཞན་དོན་སྒྲུབ་བསམ་པ་ཅིག་གིས་དཔེ་སེམས་ཐག་བཅད་བྱེད་ཀྱི་ཡོད། ཁྱེད་རང་ཚོས་ད་ག་ནང་བཞིན་དགོངས་པ་བཞེས་ཤོག་དེ་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་འདི་ག་འདྲ་ཞིག་ཡིན་པ་འདི་ཁོ་མཚོན་ཐུབ་ཀྱི་ཡོད་རེད། དེ་རིང་ཁ་སང་ཨ་ནི་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར། སངས་རྒྱས་ཀྱི་ཆོས་མ་དར་ཟེར་དོ་ལུང་པ་མང་པོའི་ནང་ལ་ད་གཞི་ནས་ཅིག་སངས་རྒྱས་པའི་ཆོས་ལ་དོ་སྣང་གསར་པ་ཅིག་སླེབས་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ཟེར་ད་ངས་དེ་ང་རང་ཀྲོག་ཀྲོག་བྱས་བཤད་པ་ད་མིན་ཏེ། གང་ལྟར་འཛམ་བུ་གླིང་འདིའི་སྒང་གི་ཆོས་དད་མེད་མཁན་ཚོས་ཅིག་གི་ཏཱ་ལའི་བླ་མ་ཟེར་དུས་ཙ་ནས་ཅིག་གི་སེམས་ཀྱི་ཞི་བདེ་བཤད་བསྡད་མཁན་ཅིག་ད་མང་པོ་ཅིག་གིས་དོ་སྣང་བྱེད་བསྡད་ཀྱི་ཡོད་རེད། རྒྱུ་མཚན་རྣམ་པ་ཚོ་རེད། ལྷག་པར་དུ་ཡང་གླིང་རིན་པོ་ཆེ་ང་ཆུང་ཆུང་སྒང་ནས་ཉིན་རེ་བཞིན་དུ་དཔེ་ཆ་ཁྲིད་ཡག་དེ་ཡིན་དེ་ད་འདུག་སེ་བྱས་པ་རེད། ད་དེ་ནས་ག་ལེ་ག་ལེ་ང་རའི་ངོས་ནས་ཆ་བཞག་ན་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་དཔེ་ཉིན་རེ་བཞིན་དུ་དཔེ་གལ་ཆེན་པོ་རུ་བརྩིས་བྱས་སྒོམ་བསྡད་ཀྱི་ཡོད། དེ་ཏན་ཏན་ཕན་ཐོགས་དང་ནུས་པ་ཞེ་པོ་ཞིག་འདུག་ག་ཤེས་སོང་ཨ། ཁྱེད་རང་ཚོ་ཆོས་གྲོགས་ཚོས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་གཟབ་གཟབ་བྱས་སྒོམ། དེའི་གཞུང་ཆེན་དེའི་དེ་འདུག་ཚུར་སྒྲིལ་བྱས་བསམ་བློ་བཏང་ན་ནུས་པ་ཆེན་པོ་ཞེ་དྲག་ཡོད་རེད། ང་རང་ཚོ་ལམ་རིམ་དང་དེ་ཚོའི་གྲས་ཡག་པོ་ཞེ་དྲག་རེད་དེ། ཡིན་ནའི་དེ་ཅིག་བླ་མའི་གསུང་རྒྱུན་གྱི་བཟོ་འདྲ་ཅིག་འདུག་སེ་ཐོན་ཡོང་གི་ཡོད་རེད། གཞུང་ཆེན་དེ་གྱད་དེ་རིགས་པའི་ལམ་ནས་དཔེ་གཏན་ལ་ཕབ་ནས་ཡོད་བསྡད་པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཨ་ནི་ངས་ཡིན་འདུག་ཟེར་བ་བྱེད་ཀྱི་ཡོད། ཨ་ནི་ངའི་ཆོས་གྲོགས་ཁྱེད་རང་ཚོ་ཡིན་ནའི་གང་ལྟར་བོད་ཀྱི་སངས་རྒྱས་པའི་ཆོས་འདི་འཛམ་བུ་གླིང་སྤྱི་ལ་ཆོས་དད་མེད་མཁན་ཅིག་ལ་ཡིན་ནའི་ཅིག་གི་སེམས་ཁམས་རིག་པའི་ཐོག་ནས་སེམས་ལ་ཞི་བདེ་ག་འདྲས་སྒྲུབ་དགོས་ཀྱི་ཡོད་མེད། ཨ་ནི་དེའི་བརྒྱུད་ནས་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོ་མཐུན་པོ་བྱེད་ཡག་གཅིག་གིས་གཅིག་བརྩི་བཀུར་བྱེད་ཡག་ཨ་ནི་ད་ང་རང་ཚོ་ཁ་ཚ་དོད་ཐུག་རུ་གཅིག་བསམ་བློ་བཏང་ཡག་དེ་རྒྱ་ནག་རེད་ཤག་ད་དེ་རིང་ཁ་སང་རྒྱ་ནག་ལ་ཡ་ཅིག་གང་ལྟར་ཏཱ་ལའི་བླ་མའི་རྗེས་འབྲང་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་ནང་ཆོས་ལ་དོ་སྣང་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག་ཆོས་གྲོགས་ཚོས་ད་དེ་ཡིད་དེ་སེམས་ལ་བཞག་ནས་དཔེ་ཤུགས་རྒྱབ་བྱས། ཤེས་སོང་ང་། ང་ཚོས་འདི་མི་ཐོག་འདི་དཀའ་ངལ་མང་པོ་འཕྲད་པ་རེད་དེ། ཡིན་ནའི་རྐྱེན་ངན་གྲོགས་སུ་འགྱུར་ཐུབ་ཡག་ཅིག་གི་ཐོག་ནས་ཅིག་གང་ལྟར་ད་འཛམ་བུ་གླིང་འདི་སྒང་ལ་བོད་གངས་ཅན་གྱི་ཕྱོགས་ལ་ཨེ་ནི་ཐད་ཀར་མཁན་ཆེན་ཞི་བ་འཚོ། དེ་ནས་ཡར་ཕྱིན་ནས་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་སློབ་ཁྲིད་གནང་བཞག་པའི་ད་ང་རང་ཚོ་བོད་པས་ཆུང་ཆུང་སྒང་ནས་ཅིག་བསླབ་བཞག་པ་དང་ཉིན་རེ་བཞིན་དུ་བསམ་བློ་བཏང་ནས་ཡོད་བསྡད་པ་དེ་ཡིན་དེ་གིས་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་རུ་ག་འདྲའི་བྱེད་ཐུབ་ཀྱི་འདུག་བ། དེ་ཚང་མས་སེམས་ལ་ཡག་པོ་སྦྱངས། ཨ་ནི་ང་རའི་མི་ཚེ་ཕལ་ཆེར་ཅིག་གི་ལྷ་མོའི་ལུང་བསྟན་དུ་བྱས་པ་ཡིན་ན་ང་ཕལ་ཆེར་ལོ་110་སྡོད་ཡག་ཅིག་གི་མཚན་མ་ཡོང་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཁྱེད་རང་ཚོས་ད་གང་ལྟར་རྒྱལ་བ་རིན་པོ་ཆེ་བླ་རྒན་ཞིག་བྱས་བྱས་མགོ་རུ་ཁྲིད་པའི་འོག་ལ་ཡ་ཁྱེད་རང་ཚོ་འདི་དེ་གི་སེམས་ཤུགས་བསྐྱེད་ནས་ཨ་ནི་ཕྱོགས་མཐའ་དག་གི་གནས་ཚུལ་དུ་མཐོང་བ་ཅིག་གི་གནས་ཚུལ་གཅིག་གཅིག་པོ་ཐོག་ལ་བསམ་བློ་བཏང་མིན་པ་བྱས་ཕྱོགས་ཡོངས་ཀྱི་གནས་ཚུལ་དུ་བསམ་བློ་འཁོར་ནས་ཨ་ནི་ཆོས་ཡོད་མཁན་ཡིན་ནའི་རེད། ཆོས་མེད་མཁན་ཡིན་ནའི་རེད། གང་ལྟར་བདེ་སྐྱིད་འདོད་མཁན་ཤ་སྟག་ཅིག་རེད། དེ་འདྲ་ཡིན་དུས་ང་རང་ཚོ་དེ་འདྲའི་གི་ཐོག་ནས་ད་ག་ད་དབྱིན་ཇིའི་སྐད་ལ་ཡ་སེ་ཁུ་ལར་ཨེ་ཐིག་ཟེར་དེ་གལ་ཆེན་པོ་འདུག་ག་དམིགས་བསལ་ཆོས་དང་མ་འབྲེལ་བ་སེ་ཁུ་ལར་ཐོག་ནས་ཡ་རབས་སྤྱོད་བཟང་བྱས། ཁྱེད་རང་ཚང་མ་ལོག་གི་ད་བར་དུ་ཧུར་ཐག་བྱས་པ་རེད། ད་དུང་ཧུར་ཐག་གནང་ཤོག་ཨ། བཀྲ་ཤིས་བདེ་ལེགས།